གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱུན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་གསུམ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་ཡི་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ། སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་ཐུགས་སྲས་དམ་པའི་ཆོས་ལ་ཐུགས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ་ཅེས་དང་། དེ་ནས་མདང་ནང་ཚོགས་ང་དང་མཉམ་མེད་སྒམ་པོ་པའི་གསུང་ང་མཛད་མཁན་ནི་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་ཡི་རྒྱན་ཞུ་མཁན་ནི་ནང་། ད་གདམས་ངག་གནས་སྐབས་ནས་འཕྲོས་ཏེ་ཡོང་སའི་ནང་ང་བཞི་ཡོད་མཁན་ནི་ནང་ནས། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྒོམ་པའི་གདམས་ངག་དེ་བོ་ལ་དོན་ཚན་12་ཡོད་མཁན་ནི་ནང་ནས། ཐ་མ་བོ། བསླབ་བྱ་བཤད་པའི་གནས་སྐབས་ཡིན་ནོག། དེ་བསླབ་བྱ་བོ་ལ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་དང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ། ནང་ང་གཉིས་བཤད་མཁན་ནི་ནང་ནས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་བོ་ལ་ཡང་། དོན་ཚན་དྲུག་ཡོད་མཁན་ནི་ནང་ནས་ད་སྔོན་ལ་ང་དང་གྲངས་ངེས་གོ་རིམ་ངེས་པ་དང་མཚན་ཉིད་དང་ནི་ངེས་ཚིག་དང་། རབ་ཏུ་དབྱེ་དང་བསྡུ་བ་སྟེ་དྲུག་པོ། དྲུག་གི་ཕ་རོལ་ཕྱིན་དྲུག་བསྡུས་གསུངས་ས། ད་དེ་ནང་ནས་ང་དང་ཕར་ཕྱིན་དྲུག་གི་གྲངས་ངེས་དང་། གཉིས་པ་གོ་རིམ་ངེས་པ་དང་། གསུམ་པ་མཚན་ཉིད་བསྟན་པ་ནང་བཞི་པ་ངེས་ཚིག་བཤད་པའོ་ཞུས་ཏེ། ད་དེ་རིང་ལྔ་པ་ང་དང་རབ་ཏུ་དབྱེ་བ་ཞུ་མཁན་ནི་སྐོར་ནང་བསྡུས་པའི་དོན་ཞུ་མཁན་ནི་གཉིས་ཀའོ་ཞུ་མཚམས། གསུངས་པ་ས་ནས་ཕྱག་དཔེ་ནང་དག་ས་དེའོ་གསུངས་པ་མཛད་དེ་འདུག་པ། རབ་ཏུ་དབྱེ་བ་ནི་སྦྱིན་པའི་སྦྱིན་པ་སྦྱིན་པའི་ཚུལ་ཁྲིམས་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་རེ་རེ་ལ་ཡང་དྲུག་དྲུག་ཏུ་དབྱེ་སྟེ་དེ་ལྟར་36་གོ། ད་ཁྱེད་དེ་ན་ང་དང་མདང་ཕར་ཕྱིན་དྲུག་ཁོ་རང་རང་ཡིན། རང་རང་སོ་སོའི་ཁྱད་ཆོས་ག་ཟུག་ག་ཟུག་ཞིག་ཡོན་ཏན་ག་ཟུག་ག་ཟུག་ཞིག་ཡོད་མེད་དེ་སྐོར་ཅིག་ཞུས་ཏེ་ནོག། ད་དེ་ནང་ནས་ང་དང་དཔེར་ན་སྦྱིན་པ་ཙོགས་ཅིག་ཅིག་ཡ་བསམ་པ་བཏང་ནའང་དེ་བོ་ལ་དེ་ནས་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ་ཟེར་ཏེ་ཡོང་ང་ནོག་ཞུ་ནོག་ད། ད་གསུངས་པ་ས་ནས། དེ་ན་གཙོ་བོ་ཚུལ་ཁྲིམས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བཟོད་པ། ཚུལ་ཁྲིམས་ཀྱི་བརྩོན་འགྲུས། ཚུལ་ཁྲིམས་ཀྱི་བསམ་གཏན། ཚུལ་ཁྲིམས་ཀྱི་ཤེས་རབ་ཟེར་ཏེ་འོ་དེ་ཚོ་དེ་ནི་ང་དང་བཟོད་པ་ལ་ཡང་དེ་ན་གཙོ་བོ་ང་དང་བཟོད་པའི་སྦྱིན་པའི་བཟོད་པ། དེ་ན་གཙོ་བོ་ཁྱེད་དེ་ན་བཟོད་པའི་སྦྱིན་པ། བཟོད་པའི་བཟོད་པ། བཟོད་པའི་ཚུལ་ཁྲིམས། བཟོད་པའི་བརྩོན་འགྲུས། བཟོད་པའི་བསམ་གཏན། བཟོད་པའི་ཤེས་རབ་ཟེར་ཏེ་འོ་ད་དེ་ཚང་མ་ཚང་མ་ལ་སྦྱར་བྱས་ནོག་ཧེ་ལེ། འོ་དེ་ཚོ་ད་ཚང་མ་བསྡོམས་ཏེ་36་ཡོང་ནོག་ཞུ་ནོག། དྲུག་དྲུག་བཅོས་ཏེ། ད་དེ་ལྟར་ཡང་མངོན་རྟོགས་རྒྱན་ལས། སྦྱིན་པ་ལ་སོགས་རྣམ་དྲུག་ལ། དེ་དག་སོ་སོར་བསྡུ་བ་ཡིས། གོ་ཆས་སྒྲུབ་པ་གང་ཡིན་དེ། དྲུག་ཚན་དྲུག་གིས་ཇི་བཞིན་བྱེད། ཅེས་གསུངས་སོ། ད་ཡུལ་ང་དང་རྗེ་བཙུན་བྱམས་པ་མགོན་པོ་མངོན་རྟོགས་རྒྱན་ནི་ནང་ང་། དེ་ན་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་ཚང་མ་ཁྱེད་དེ་ན་དེ་བའི་རྣམ་པ་དྲུག་པོ་ཙམ་ཞིག་ཡོད་དེ་ནོག། དེ་བོ་ཕར་ཕྱིན་དྲུག་པོ་ཚང་མ་ལ་ཚུལ་ཁྲིམས་ལ་སོགས་པ་ལྷག་པ་ལྔ་པོ་ཚང་། དེ་བོ་ཚུལ་ཁྲིམས་ནང་དེ་ནས་ང་དང་བཟོད་པ་བརྩོན་འགྲུས་བསམ་གཏན་དེ་བོ་ལུས་ཏེ་ཡོད་མཁན་ནི་ལྔ་པོ་དེ་ཚང་མ་ཚང་མ་ལ་སོ་སོར་བསྡུས་ཏེ་ཡོད་མཁན་ནི་ཐོག་ནས་དེ་ནས་ང་དང་གོ་ཆས་སྒྲུབ་པ་ཟེར་ཏེ། ད་ཕར་ཕྱིན་ལམ་མི་ཅི་ཆོག་ག་རེ་ཐེག་ཆེན་ལམ་མ་ཁྲིད་ཅེས་ཟེར་བ་ཡ་དེ་ནས་གོ་སྒྲུབ་ཟེར་ཏེ་ད་ང་དང་ཅི་ཆོག་མངོན་རྟོགས་རྒྱན་ནི་གཞུང་ངོ་ནས་ན་བཤད་ད་ནོག་པ། གསུངས་པ་ས་ན་འོ་དེ་ཚོ་ང་དང་དྲུག་ཚན་དྲུག་གི་ནང་བཏང་སྟེ་བཤད་ཅེས་ཅན་ཡོད་དེ་ནོག་གསུངས་ནོག། ད་དཔེར་ན་ག་ཟུག་ཡིན་ག་ཞུ་ན་སྦྱིན་པ་ཙོགས་ཤིག་ཞུ་ན་ང་དང་སྦྱིན་པའི་ནང་ན་གསུམ་མེད་ཀྱང་དེ་ནང་ནས་ཆོས་ཀྱི་སྦྱིན་པ་ཙོགས་པོ་སྦྱིན་པའི་སྦྱིན་པ་གྱུར་ཏེ་ཡིན་ག་ལེ། དེ་ན་ད་སྦྱིན་པའི་ཚུལ་ཁྲིམས་ཟེར་ན་མཉམ་པོ་དེ་ཆོས་ཀྱི་སྦྱིན་པ་ཁོ་རང་རང་སྦྱར་ཏེ་བཤད་དགོས་པ་ད་གཅིག་གཅིག་པོ་ཚང་དེ་ཟེར་ནོག་པ། དེ་ན་ཆོས་ཀྱི་སྦྱིན་པ་ཁོ་རང་སྦྱིན་པའི་ཚུལ་ཁྲིམས་ཟེར་ན་མཉམ་པོ་དེའོ། དེ་ན་ཉན་ཐོས་ཀུན་ལ་བཤད་ད་ནའང་ཉན་ཐོས་ཀུན་ནི་རང་ངི་ད་ལམ་མ་སྒྲིབ་ས་ནི་སྒྲིབ་པ་ཚང་མ་སྤང་བྱ་ཅན་གའོ་ང་དང་དེ་ཆོས་ཀྱི་སྦྱིན་པའི་ལམ་ནས་འགྱུར་རེད་ཀྱང་། གསུངས་པ་སང་དེ་བོ་སྤང་ཐུབ་པ་སང་ན་སྦྱིན་པའི་ཚུལ་ཁྲིམས་མ་གྱུར་རེད་ཀྱག་ལེ། དེ་ན་སྦྱིན་པའི་བཟོད་པ་ཟེར་ན་ཡང་པོ་དེ་ཆོས་ཀྱི་སྦྱིན་པའི་གནས་སྐབས་པའི་ནང་ང་སུ་ཞིག་གིས་ང་དང་ད་མ་འགྲིག་ཏོ། ད་ང་དང་མ་ཐད་མ་རངས་ཀ་ནས་ཚིག་མང་པོ་ཞིག་ཡོང་ཅེས་ནོག་པ། གསུངས་པ་སང་འོ་དེ་ཚང་མ་ཡོང་ནའང་དེ་འོ་ན་ང་དང་ཁོ་ནང་རྟགས་ཅིག་བཏང་སྟེ་མ་ནས་དེ་འོ་དགག་སྐྱེལ་བཏང་ཅེས་སི་ཕི་ཡ་བརྩོན་འགྲུས་མེན་པ་ལ། ངོ་མ་ཁོ་རང་ཆོས་ཁོ་རང་རང་གི་ཐོག་པའི་ཁ་ཆ་ཅེས་པོ་བརྩོན་འགྲུས་ཅོ་ཡོད་ན་དེ་འོ་དེ་ནས་ཆོས་ཀྱི་སྦྱིན་པ་ཁོ་རང་ས་ལ་མཛད་མཁན་ནི་བཟོད་པ་བོ་གྱུར་རེད་ཀྱག་དེ་གྱུར་ནས་སྦྱིན་པའི་བཟོད་པ་ཞུས་ཏེ། དེ་ན་སྦྱིན་པའི་བརྩོན་འགྲུས་ཟེར་ན་མཉམ་པོ་ད་ད་རིང་ང་དང་ཆོས་ཀྱི་སྦྱིན་པའོ་ཙམ་ཞིག་ས་ལ་ན་དེ་ན་མཉམ་པོ་རང་དེ་ན་མ་ནས་པ་འདོད་པ་ཤུགས་ཆེན་མོ་འདུན་པ་ཤུགས་ཆེན་མོ་ཡོང་བ་ན་འོ་ད་དེ་འོ་དེ་ནས་ཆོས་ཀྱི་སྦྱིན་པའི་ནང་ནས་བརྩོན་འགྲུས་པོ་ལ་འགྱུར་བའི་ཐེག་ཆེན་པའི་བརྩོན་འགྲུས། དེ་ནས་སྦྱིན་པའི་བསམ་གཏན་ཞུ་ན་མཉམ་པོ་ད་དེ་གནས་སྐབས་པའི་ནང་ང་ཀའོ་ཆོས་ཀྱི་སྦྱིན་པ་ས་ལའི་གནས་སྐབས་པའི་ནང་ང་དེ་ནས་ཐེག་པ་གཞན་ལ་མ་ནས་ང་དང་བསམ་པ་དང་གཞན་མ་ཞིག་གི་ལམ་མ་ནས་མ་ཆ་ཐེག་པ་དེ་ན་རང་ངི་ད་ལམ་ཁོ་རང་རང་ངི་ནང་ཆ་ཆེ་ཐེག་ཆེན་ཁོ་རང་ལམ་མ་ཆ་ཆེ་ཆ་ནས་བསམ་པ་གཅིག་པོ་མ་ནས་མེད་པ་སོང་དེ་བོ་ལ་དེ་ནས་སྦྱིན་པའི་བསམ་གཏན་ཞུ་ཀྱང་། ད་དེ་ནས་སྦྱིན་པའི་ཤེས་རབ་ཟེར་ན་མཉམ་པོ་དེ་བའི་ནང་ང་དེ་ནས་དེ་དགེ་བ་བསགས་ཏེ་ཡོད་མཁན་ཙམ་ཞིག་ཡོད་ན་དེ་ཚང་མ་གཞན་དོན་ལ་བསྔོ་ཅེས་ཅན་པོ། དེ་ནས་དེ་ཚོ་ང་དང་རང་གི་བློ་ཤེས་རབ་མ་ནོར་མཁན་ན་མཉམ་པོ་འབྲེལ་ཡོད་པ་སང་དེ་བོ་དེ་ན་དགའ་བོ་ཁྱེད་དང་ང་དང་ཆོས་ཆོག་ག་རེད། ད་གཞན་ལ་གཞན་དོན་དུ་བསྔོ་བ་དང་བཅོས་ཏེ་ཡོད་མཁན་པོ་ལ། ད་དེ་ཚོ་གི་དོན་ཚན་དྲུག་གི་ཐོག་པོ་ནས་ད་དགུ་སྒྲུབ་ཟེར་མཁན་པོ་ད་དེ་ན་ཚོ་ཚང་མ་ལ་སོ་སོ་སོ་ནས་སྦྱར་ཅི་ཡོད་དེ་ནོ་བ་དེ་ཚོ་ཞུ་ཡོད་ཀྱང་ཡ་ལེ། ད་དེ་ཚང་མ་ག་ཟུག་ཞིག་ཡིན་མཁན་བཤད་མཁན་ནང་བཞིན་དུ་ང་དང་བཤད་དགོས་ས་ནོ་གསུངས་ཟེར་ཀྱང་ཅེས་གསུངས་སོ། འོ་དེ་འོ་ད་ང་དང་རབ་ཏུ་དབྱེ་བ་ཞུ་ན་མཉམ་པོ་ད་ད་རུང་ཡིན་ན་དབྱེ་བ་དང་དབྱེ་ན་ཀ་བོ་ཁེ་དང་ད་རུང་ཡིན་ན་མ་ནི་རྒྱ་ཆེན་མོའི་ནང་ང་འོང་བ་སོ་སོ་སྐད་དེ་བཤད་དགོས་བཤད་ན་འོ་དེ་ཚོ་མང་པོ་བཤད་ཅེས་དེ་ནོ་གསུངས་ཀྱང་ཅེས་གསུངས་སོ། ད་དེ་ནས་དོན་ཚན་དྲུག་པའོ། ཕ་རོལ་ཕྱིན་པ་དྲུག་གི་བསྡུས་དོན་པོ་བསྡུས་ཏེ་ཁྱེར་ན་ཞུ་མཁན་པོ་ཡང་ད་བསྡུས་ཏེ་ཁྱེར་ན་མདོར་ན་ད་ཀ་བའི་ནང་ལས་ཀྱང་ཞུ་ན་ཚོགས་རྣམ་པ་གཉིས་སུ་བསྡུས་ཏེ་ད་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་ཟེར་ན་བསྡུ་བ་ནོ། ཀ་བོ་སྦྱིན་པ་དང་ཚུལ་ཁྲིམས་བསོད་ནམས་ཀྱི་ཚོགས་ཡིན་ལ། སྦྱིན་པ་ནང་ཚུལ་ཁྲིམས་གཉིས་ཀ་ཁྱེར་ཏེ་ན་བསོད་ནམས་ཀྱི་ཚོགས་ཡིན་ན་གོ་བར་བསྡུ་བ་ནོ། ཤེས་རབ་ནི་ཡེ་ཤེས་ཀྱི་ཚོགས་ཡིན། ད་ཤེས་རབ་ཉམས་ལེན་པོ་ཁྱེར་ཏེ་ན་ཡེ་ཤེས་ཀྱི་ཚོགས་ནང་ཆ་ནོ། བཟོད་པ་དང་བརྩོན་འགྲུས་བསམ་གཏན་གསུམ་ནི་ཚོགས་གཉིས་ཀར་གཏོགས་པ་ཡིན་ནོ། ད་བཟོད་པ་བརྩོན་འགྲུས་བསམ་གཏན་གཉིས་ཀ་ཁྱེར་ཏེ་ན་ཚོགས་གཉིས་ཀའི་ནང་དང་ག་ན་ཡོད་ནོ། ད་ལྟར་མདོ་སྡེ་རྒྱན་ལས། སྦྱིན་དང་ཚུལ་ཁྲིམས་བསོད་ནམས་ཀྱི། ཚོགས་ཡིན་ཤེས་རབ་ཡེ་ཤེས་ཀྱི། གསུམ་པོ་གཞན་ནི་གཉིས་ཀའི་སྟེ་ཞེས་གསུངས་སོ། ད་གསུངས་པ་སང་དོན་དག་པོ་དེ་རིང་ང་ལ་ཞུ་མཁན་ཚོགས་ཟེར་ནོ། ཀའོ། སྦྱིན་པ་དང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གཉིས་ཀ་ཁྱེར་ཏེ་ན་སེམས་ཅན་ལ་ཕན་པར་བྱེད་པའི་བསོད་ནམས་ཀྱི་ཚོགས་གྱུར་ཏེ་ཡོད་དེ་ནོ། ཚོགས་ཡིན་ཞིང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁྱེར་ཏེ་ན་ཡེ་ཤེས་ཀྱི་ཚོགས་ཡིན་ནོ། བཟོད་པ་བརྩོན་འགྲུས་བསམ་གཏན་གསུམ་པོ། ད་དེ་ད་དེའུ་ཚང་གསུམ་ལས་གཞན་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀའོ། གསུམ་པའི་གཞན་ནི་ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀའི་ནང་ཆ་ཅི་ཡོད་ཀྱང་གསུངས་ནོ། ད་ཡིན་ན་ཡང་ང་དང་གཞུང་ཁ་ཅིག་ན་དཔེར་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་ཀ་དེ་ནི་བསོད་ནམས་ཀྱི་ཚོགས་ནང་། དེ་ནས་བསམ་གཏན་ནང་ཤེས་རབ་གཉིས་ཀ་ཡེ་ཤེས་ཀྱི་ཚོགས། ད་དེ་ནས་ང་དང་ད་འོ་དེ་ཚོ་བ་ས་གསུང་བ་མཛད་མཁན་ཅང་ཡོང་དུ་ཡོད། བརྩོན་འགྲུས་པོ་ཁྱེར་ཏེ་ན་གསུམ་ཀའི་གྲོགས་ཡིན་ནོ། ད་ཡང་བར་ཡང་ང་དང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཚང་ཀ་བསོད་ནམས་ཀྱི་ཚོགས་དང་དེ་ནས་ཤེས་རབ་པའི་ཉམས་ལེན་ཁོ་རང་ཡེ་ཤེས་ཀྱི་ཚོགས་གཅིག་པའི་ནང་ས་ལ་མཛད་མཁན་འོ་དེ་ཚོགས་ནོ། ད་དོན་དག་པོ་ཁྱེར་ཏེ་ན་ཚོགས་གཉིས་ཀའི་ནང་མ་བསྡུས་མཁན་ཅིག་མ་ནས་ཡོང་བ་མེད་ཀྱང་དེ་གཉིས་ཀའི་ནང་བསྡུས་ཏེ་ཡོང་ནོ་གསུངས་མཛད་དེ་ཀྱང་ཡོད། ད་དེ་ཚགས་པ་ང་དང་ལེའུ་གཞུང་པོ་ཞུས་ཏེ་དེ་ནས་མཚན་ལ། དམ་པའི་ཆོས་ཡིད་བཞིན་ནོར་བུ། ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས། ཕ་ ཕ་རོལ་ཏུ་ཕྱིན་པ་དྲུག་གི་རྣམ་གཞག་བསྟན་པའི་ལེའུ་སྟེ་11པའོ་གསུངས་ཏེ། ད་ལེའུ་11པའོ་ན་ཕར་ཕྱིན་དྲུག་གི་རྣམ་གཞག་ཚང་མ་བསྡུས་ཏེ་བཞུགས་མཁན་པོ་ཡིན་ནོག། ད་ད་རུང་ཡིན་ན་ད་རྒྱས་པ་བྱོན་ཚར་ན་དེ་ནས་ཕར་ཕྱིན་དྲུག་གི་ནང་རེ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 ་བཞུགས་ས་ད་རྒྱས་པའི་ཚུལ་ལ་ཡོང་བ་ནོག་ཅུ། འོ་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།